ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ཨ་མི་རི་ཀའི་སྲིད་འཛིན་གཞོན་པས་ཨ་རིའི་ད་ལྟའི་གཞུང་འཛིན་ལྷན་ཁང་གིས་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་བྱུས་སྐོར་ལ་གལ་ཆེའི་གཏམ་བཤད་ཞིག་གནང་ཡོད་པའི་སྐོར་དང་། ཡང་བོད་པ་ཚུད་པའི་ཨ་མི་རི་ཀའི་མི་སེར་ལ་བོད་ལ་འགྲོ་སྐྱོད་ཀྱི་ཐོབ་ཐང་འདྲ་མཉམ་དགོས་རྒྱུའི་ཁྲིམས་འཆར་ལ་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་རྒྱུའི་རེ་བ་ཡོད་མིན་བཅས་གྲོས་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པ་མེག་ཕེན་སི་མཆོག་གིས་ད་ལྟའི་ཨ་མི་རི་ཀའི་གཞུང་འཛིན་ལྷན་ཁང་གི་རྒྱ་ནག་ཐད་ཀྱི་སྲིད་བྱུས་སྐོར་ལ་གལ་ཆེའི་གཏམ་བཤད་ཞིག་གནང་ཡོད་པ་དང་། དེའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་གནད་དོན་ནས་ཡུལ་གྲུ་གཉིས་ཀྱི་ཚོང་འབྲེལ་དང་། ཐའེ་ཝན་དང་བོད་ཀྱི་གནད་དོན། དེ་བཞིན་ཨ་མི་རི་ཀའི་འོས་འདེམས་ལ་རྒྱ་ནག་ནས་ཐེ་བྱུས་བྱེད་ཀྱི་ཡོད་པ་སོགས་མང་དག་ཞིག་ལ་སྐྱོན་བརྗོད་གནང་ཡོད་པའི་ནང་དོན་གྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གཞི་དེའི་ཆེད་དུ་འདི་ག་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། དེ་རིང་ཡང་བསྐྱར་འདིར་ཕེབས་པར་ཐུགས་རྗེ་གནང་། ད་ཁ་སང་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པ་མེག་ཕེན་སི་མཆོག་ནས་ད་ལྟའི་གཞུང་འཛིན་ལྷན་ཁང་གིས་རྒྱ་ནག་ཐོག་གི་སྲིད་བྱུས་ལ་ཡང་གཏམ་བཤད་གནང་བ་འདི་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱས་སོང་། དེའི་ཐོག་ད་གནད་འགག་འདི་ག་པར་གཟིགས་ཡོད་ན། ཨ་ནི་སྲིད་བྱུས་འདི་འདྲས་ཅིག་ད་རིང་དམིགས་སུ་བཀར་ནས་གསལ་བསྒྲགས་གནང་དགོས་ཡ་དེ་རྒྱབ་ལྗོངས་ག་རེ་ཅིག་ལ་གཟིགས་འདུག་དགོངས་ཀྱི་བྱས་ན། ད་ད་རེས་འདི་གནད་འགག་ཆེན་པོ་བརྩི་ཡ་རུ་གཅིག་འདི་མིན་འགྲོ། ད་ལྟ་སྲིད་འཛིན་ཊམ་ཕ་ད་ལས་འགན་བཞེས་པའི་རྗེས་ནས་རྒྱ་ནག་སྐོར་འབྲེལ་ལམ་ཡག་རུ་འགྲོ་གི་ཡོད་པའི་བཟོ་འདྲ། སྡུག་རུ་འགྲོ་གི་ཡོད་པའི་བཟོ་འདྲ། རྩོད་གཞི་ཡོད་པའི་བཟོ་འདྲ། མེད་པའི་བཟོ་འདྲ། ད་རིམ་པ་རུ་མང་པོ་ཕྱིན་ཡོད་རེད། ཨ་ནི་དམིགས་བསལ་རྒྱ་ནག་ཐོག་ལ་སྲིད་ཇུས་ག་འདྲས་ཡིན་མིན་གྱི་གསལ་བཤད་རོབ་སྲིད་འཛིན་གྱི་ཕྱོགས་ནས་ཡོད་མ་རེད། ཕྱི་འབྲེལ་དྲུང་ཆེའི་ཐོག་ནས་གསལ་པོ་བྱུང་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ད་རེས་སྲིད་འཛིན་གཞོན་པས་དམིགས་བསལ་གྱི་རྒྱ་ནག་སྐོར་གྱི་ད་དགོངས་ཚུལ་ཟེར་ནས་མི་འདུག་ཕོ་བྲང་དཀར་པོའི་ད་ལྟ་བ་འདི་ག་ལ་གང་འཚམ་གསལ་པོ་གསུངས་པའི་བཟོ་ཅིག་མཐོང་གི་ཡོད་རེད། ཚང་མས་ག་རེ་བྱས་ཟེར་ན་གནད་དོན་རྩོད་གཞིའི་གནད་དོན་གཅིག་གཉིས་ཤིག་གོ་ག་འགྲེལ་བཤད་མེད་པ་བྱས། ཅིག་རྒྱབ་ལྗོངས་ཀྱི་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་རྙིང་པ་དམག་ཆེན་གཉིས་པ་ནས་བྱས་ན་ད་ལྟ་བར་དུ་འདི་རྒྱབ་ལྗོངས་འདི་བྱས། འདིའི་ཐོག་ལ་ཨ་ནི་རྒྱ་ནག་ངོས་ནས་ད་ཨ་མི་རི་ཀ་འདོད་པ་མ་ཁེངས་པ་ཅིག་ད་ཁྲིམས་འགལ་ལྟ་བུའི་ལས་ཀ། འདི་མེད་ན་རྩོད་གཞིའི་ལས་ཀ། འདི་མེད་ན་ཚོང་དང་ལས་དོན་མང་པོའི་ཐོག་དྲང་པོ་བྱེད་ཀྱི་མེད་པའི་གནས་ཚུལ་འདི་འདྲའི་མང་པོ་ཕལ་ཆེར་མར་གྲངས་ཀ་རུ་བརྒྱབ་ཀྱི་ན་གནད་འགག་བཅུ་གྲངས་ཅིག་མར་གསལ་པོ་བྱས་ནས་མར་འགྲེལ་བཤད་བསྐྱོན། ཨ་ནི་འདིའི་ཐོག་ལ་ད་ཨ་མི་རི་ཀའི་གཞུང་གིས་ད་ཕན་ཆད་ཅིག་ག་དུས་ནས་གྲོས་མོལ་བྱས་བྱས་གསང་ཡག་གི་འདི་ད་མེད། ད་ཕམ་ཁེ་གི་མེད། གྱོང་ཁེ་གི་མེད། འགྲིག་མ་འགྲིག་དེ་ཚོ་གསལ་པོ་ལབ་ཀྱི་ཡིན། ཨ་ནི་འདི་ཨ་མི་རི་ཀ་ལ་གྱོང་མ་རག་ཡ་ད་གྱོང་མ་ཤོར་ཡ་ཅིག་ནན་པོ་ཅིག་བྱེད་ཀྱི་བྱས་བྱས། ད་འདི་ད་ལྟ་བར་དུ་ཕོ་བྲང་དཀར་པོ་ནས་མ་གསུངས་པ་ཅིག་གསུངས་ཤག་འདུག་སོ། སྐུ་ངོ་ད་གསུང་བཤད་འདིའི་ནང་ལ་ཡ་ཐོག་མ་དེ་ལ་ཡ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ནང་གདན་འདྲེན་ཞུ་ཡ་དང་། ད་ག་ནང་བཞིན་སྲིད་འཛིན་ཊམ་ཕར་རྒྱ་ནག་ལ་ཕེབས་ཡ་འདི་འདྲས་ཀྱི་ཐོག་ནས་ད་བསྟུན་ཐབས་ཀྱི་ག་རེ་ཟེར་འབད་བརྩོན་མང་པོ་ཅིག་གནང་ཡོད་པ་ཡིན་ནའི། རྒྱ་ནག་ཐོག་ནས་ད་ཨ་མི་རི་ཀ་ལ་ཡ་ཐེ་ཇུས་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཅེས་གསུངས་སོང་། ད་ལྟ་ཨ་ལས་ང་ཚོས་དུམ་བུ་གཅིག་མར་སྤྱན་འབུལ་ཞུ་གི་ཡིན། འདི་ནས་ཡང་གྲོས་གླེང་མུ་མཐུད་ཞུ་གི་ཡིན། As I said before, as we speak, Beijing is employing a whole of government approach to advance its influence and benefit its interests. It's employing this power in more proactive and coercive ways to interfere in the domestic policies of this country and to interfere in the politics of the United States. སྐུ་ངོ་གསུང་བཤད་འདིའི་ནང་དོན་དུམ་བུ་འདིའི་ནང་ལ་ཡ་ད་རྒྱ་ནག་ནས་གཞུང་རང་གི་བྱ་ཐབས་ལག་ལེན་གྱི་ཐོག་ནས་ད་ཨ་མི་རི་ཀའི་གི་སྲིད་བྱུས་དང་རྒྱལ་ནང་གི་གནད་དོན་ཕྱོགས་མང་པོ་ཅིག་ལ་ཡ་རྒྱ་ནག་གིས་ཐེ་ཇུས་བྱེད་ཀྱི་ཡོད་པའི་འདིའི་སྐོར་དང་། སྐུ་ངོ་འདིའི་ནང་དོན་ཞིབ་ཕྲ་ཅིག་ཀློག་ན་ག་རེ་ག་རེ་གཟིགས་འདུག་འདི་ནང་། ཁོས་ནང་དོན་འདི་བཤད་ཀྱི་ཡོད། ད་ཨ་མི་རི་ཀའི་སྲིད་བྱུས་ནང་ལ་ཐེ་ཇུས་བྱེད་ཀྱི་འདུག་ཟེར་དུས། ད་ཨ་མི་རི་ཀའི་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་སྐོར་ད་བསམ་བློ་གཞི་རྩ་བཞག་ས་ཅིག་ད་གཞུང་གི་ལས་བྱེད་པ་ཡིན་ནའི་འདྲ། དེ་མེད་ན་ཚོང་གི་དབུ་ཁྲིད་ཡིན་ནའི་འདྲ། དེ་མེད་ན་ཨ་མི་རི་ཀའི་མཐོ་རིམ་སློབ་གྲྭའི་ནང་མཁས་པའི་རིགས་དེ་ཚོའི་ནང་ལ་ད་གང་ལྟར་ནུས་ཤུགས་འདྲ་མི་འདྲ་སྤེལ་བྱས། ཨ་མི་རི་ཀའི་སྲིད་བྱུས་ད་རྒྱ་ནག་ངོས་ཕྱོགས་འགྱུར་བ་འགྲོ་ཡག་ལ་ཐབས་ཤེས་དཔེ་གསལ་པོ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ལས་དོན་ཁ་ཤས་ད་ཨ་མི་རི་ཀའི་ ཆབ་སྲིད་ཀྱི་ཉིན་རེའི་ཆབ་སྲིད་ཀྱི་ལས་ཀའི་ཐོག་ཐེ་ཇུས་བྱེད་ཀྱི་འདུག་དཔེར་ན་ད་ཚོང་གི་སྐོར་རྩོད་གཞི་ཡོད་དུས་ཡང་རྒྱ་ནག་གཞུང་གི་རང་གི་གསལ་བསྒྲགས་དེ་འདྲའི་ཨ་མི་རི་ཀའི་ས་ཁུལ་ཁུག་ཀྱོག་དེ་འདྲའི་ཚགས་པར་དེ་ཚོའི་ནང་ལ་མི་གསལ་བསྒྲགས་བཏོན་བྱས། རྒྱ་མིའི་ངོས་ཕྱོགས་སྐྱོན་མེད་པ་ཨ་མི་རི་ཀའི་སྲིད་བྱུས་སྐྱོན་ཡོད་པའི་བཟོ་དེ་འདྲའི་གང་ལྟར་རྒྱ་མིས་སྦས་གསང་མེད་པའི་ཐོག་ནས་ཨ་མི་རི་ཀའི་སྲིད་བྱུས་འགྱུར་བ་གཏོང་ཡག་ལ་ནུས་པ་གཅིག་བཏོན། ཨ་ནི་ཨ་མི་རི་ཀའི་མི་ཡུལ་གྱི་ཆབ་སྲིད་ནང་ལ་དངོས་སུ་རང་ཐེ་ཇུས་བྱེད་ཀྱི་འདུག་ད་དེ་ཚོ་ག་མེད་ཚད་ད་ཚད་ལས་བརྒལ་བ་རེད་ཟེར་བྱས་སྲིད་འཛིན་གཞོན་པས་གསུང་གི་འདུག་ལགས་སོ། ད་སྲིད་འཛིན་གྱི་གཞོན་པའི་བཀའ་སློབ་འདི་ནང་ལ་ཡ་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་འདིའི་ཐོག་ལ་ཡ་ཕྱོགས་བསྡོམས་མང་པོ་ཅིག་གནང་སོང་ཨ་ལ། ད་དཔེར་ན་དམག་ཆེན་གཉིས་པའི་རྗེས་ཙམ་ནས་ད་ཡུལ་གྲུ་གཉིས་བར་ལ་ཡ་ད་ཀོ་རི་ཡ་དམག་འཁྲུག་སྐབས་ལ་དམག་བརྒྱབ་པ་དང་དཔེར་ན་སྲིད་འཛིན་སྐུ་གཞོན་པ་ཁོ་རང་གི་ཡབ་ཡིན་ནའི་དམག་འཁྲུག་སྐབས་ལ་ཞུགས་པ་འདི་འདྲས་བྱས་བྱས་མཇུག་བསྡོམས་ད་ཕྱོགས་བསྡོམས་མང་པོ་ཞིག་གནང་བྱས། ཨུ་རུ་སུ་དམག་འཐོར་བའི་དམར་ཤོག་འཐོར་བའི་རྗེས་ལ་ང་ཚོས་རྒྱ་ནག་ལ་མི་མང་ལ་རང་དབང་ཐོབ་ཡག་གི་འབད་བརྩོན་ཤུགས་ཆེན་པོ་དང་རེ་བ་ཡིན་ནའི་ཤུགས་ཆེན་པོ་བྱས་པ་ཡིན། ལགས་རེད། ད་འདི་འགྲུབ་མེད་པའི་རྒྱུ་མཚན་ཅིག་གསུངས་ཡོད་ཟེར་བ། ལགས་རེད། ཁོས་ད་ད་རེས་སྲིད་འཛིན་གཞོན་པས་གསུང་ཡག་སྙིང་དོན་རུ་དེ་ད་ཨ་མི་རི་ཀས་རྒྱ་ནག་ལ་ད་དེང་དུས་ཀྱི་རྒྱ་ནག་ཟེར་བ་ལ་དམིགས་བསལ་གྱི་མཐུན་འགྱུར་ཞེ་དྲག་རོགས་རམ་ཞུ་བྱས་ཡོད་རེད། དེ་ནི་དམག་ཆེན་གཉིས་པའི་སྐབས་ལ་ད་མཉམ་མཐུན་བྱས་བྱས་དམག་བརྒྱབ་པ་རེད། ཨ་ནི། འདིའི་རྗེས་ལ་འཁོན་འཛིན་བྱུང་བ་རེད། ཀོ་རི་ཡ་གི་དམག་ཡིན་ནའི་1972ནས་འབྲེལ་བ་བཟང་བར་ཕྱིན་བྱས། གཅིག་ནས་ཨ་མི་རི་ཀས་རྒྱ་ནག་འཛམ་གླིང་ཚོང་གི་སྒྲིག་འཛུགས་ནང་ལ་ཡར་ཚུད་ཐུབ་པ། ད་ག་ནང་བཞིན་དཔལ་འབྱོར་འགྱུར་བ་འགྲོ་དུས། དཔལ་འབྱོར་ལམ་སྲོལ་འགྱུར་བ་འགྲོ་དུས་ཨ་མི་རི་ཀའི་མ་རྩ་དང་ཚོང་པའི་མ་རྩ་ཕོན་ཆེན་པོ་ཡར་བཅུག་བྱས། ད་ད་ཆ་རྒྱ་ནག་གི་དཔལ་འབྱོར་དེ་འདིའི་སྐབས་ནས་ཡར་བལྟས་པ་ཡིན་ན་ལྡབ་ཧ་ལམ་དགུ་ལྷག་བཅུ་མན་ཞིག་གི་དཔལ་འབྱོར་ཡར་རྒྱས་ཕྱིན་ཡོད་རེད། ཁོས་ཨ་ནི་འདི་ཙམ་མ་ཡིན་པ། ཨ་ནི་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཚད་ལྡན་ནང་རྒྱ་མིའི་སློབ་ཕྲུག་དང་མཁས་པ་ཚོ་གོ་སྐབས་ལེན་ཡ་ཡོད་པ། ད་ལྟའི་གནས་ཚུལ་གང་ལྟར་རྒྱ་ནག་ཕན་པ་མང་པོ་བྱས་བྱས་དེ་རྩིས་ཀྱི་རྒྱ་མིའི་ངོས་ཕྱོགས་ནས་གུ་ཤངས་དང་ཨ་ནི་ཅིག་གསང་པོ་ཁྱོན་ནས་བྱས་མ་སོང་། ད་གང་ལྟར་སྐྱོན་དེ་འདི་རེད་ཤག་ཨ་མི་རི་ཀས་ཕན་པ་ཞེ་དྲག་བྱས་ཡོད་དེ། འདི་རྩིས་ཀྱི་རྒྱ་མིའི་ངོས་ཕྱོགས་ནས་ཚུར་འདི་བྱས་མ་སོང་། ད་ད་ཆ་ང་ཚོ་འགྲན་བསྡུར་ཙམ་མ་ཡིན་པ་ད་ནན་པོ་ཅིག་ལམ་ཁ་ནན་པོ་ཅིག་སྒང་འགྲོ་གི་ཡིན་གསུངས། ལགས་འོང་། ད་ལྟ་གོང་ལ་ཡ་སྐུ་ངོ་འགྲེལ་བཤད་གནང་ནང་བཞིན་རེད། དེ་སྔ་ད་ཨུ་རུ་སུ་དམར་ཤོག་འཐོར་བའི་རྗེས་རྒྱ་ནག་ནས་མི་མང་ལ་ཡ་ད་རང་དབང་སྤྲད་པ་སོགས་ཡོང་རྒྱུ་ལ་ཡ་ཨ་མི་རི་ཀའི་གཞུང་ནས་རེ་བ་ཆེན་པོ་གནང་ཡོད་པའི་སྐོར་གྱི་གསུང་བཤད་དུམ་བུ་དེ་གཅིག་གཟིགས་རོགས་གནང་། After the fall of the Soviet Union, we assumed that a free China was inevitable. Heady with optimism at the turn of the 21st century, America agreed to give Beijing open access to our economy, and we brought China into the World Trade Organization. Previous administrations made this choice in the hope that freedom in China would expand in all of its forms, not just economically, but politically, with a newfound respect for classical liberal principles, private property, personal liberty, religious freedom, the entire family of human rights. But that hope has gone unfulfilled. སྐུ་ངོ་གསུང་བཤད་དུམ་བུ་འདི་ནང་དོན་དང་སྦྲགས་ནས་སྐུ་ངོ་གིས་ད་དབྱེ་ཞིབ་ཅིག་གནང་བ་ཡིན་ན། དངོས་གནས་ཨ་མི་རི་ཀ་གིས་ད་ལོ་མང་པོའི་རིང་ག་ལ་ཡ་རྒྱ་ནག་ལ་དཔལ་འབྱོར་ཐོག་ནས་གོ་སྐབས་ཁེ་ཕན་མང་པོ་ཅིག་བསྐྲུན་ཡོད་རེད། ལྷག་པར་དུ་ད་ག་རེ་ཟེར་རེད། ད་ལྟ་གོང་གསུངས་ནང་བཞིན་རང་དབང་། རྒྱ་ནག་མི་མང་ལ་རང་དབང་ཡོང་ཡ་ཆེད་དུ་རེ་བ་བཟང་པོ་ཅིག་ཐོན་བྱས་འགྲོ་བ་མིའི་ཐོབ་ཐང་ཡིན་ན་འདྲ། ད་ག་རེ་ཐོག་ལ་རྒྱ་ནག་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ཚུར་འཛུལ་ཐུབ་ཅིག་ཡོང་ཡ་བསམ་འབད་བརྩོན་བྱས་ཡོད་རེད་པ། ང་ཚོས་འདི་ཞིབ་འཇུག་ཅིག་གནང་བ་ཡིན་ན་ལས་ཨ་རི་གི་ཁེ་ཕན་ད་མང་པོ་བསྐྲུན་སོང་། ད་ལྟ་ཚུར་ཨ་མི་རི་ཀ་ལ་ཁ་གཏད་བཅག་ཡ་ཟེར་མདོག་ཅིག་ཆགས་མི་འདུག་གས། ལགས་རེད། ད་འདི་ཨ་མི་རི་ཀའི་ནང་ལ་རྒྱ་ནག་སྐོར་རྩོད་གཞི་འདི་ད་ལོ་ཕལ་ཆེར་50 60རྩོད་གཞི་ཞིག་རེད། འདིའི་ནང་ལ་ག་རེ་བཤད་པ་རེད་ཟེར་ན། ཁག་ཅིག་གིས་ད་རྒྱ་ནག་གུང་ཁྲན་ལྟ་བ་རིང་ལུགས་ལ་ཕྱིན་པ་ཨ་ནི་སྤྱི་ཚོགས་ཅིག་ཡིན་དུས་རྒྱུན་ནས་ད་ཨ་མི་རི་ཀའི་ལྟ་བ་དང་མཐུན་ཡ་ཡོད་མ་རེད། འགལ་ཟླ་བྱས་བསྡད་ཀྱི་རེད་མ་གཞི་ཁྱད་པར་ཡོད་མ་རེད་ཟེར་བྱས་བྱས་འདི་སྔ་མོ་ནས་ཅིག་བཤད་ཚུལ་ཅིག་ཡོད་རེད། ཨ་ནི་ཡིན་ནའི་1972ནས་དཔེར་ན་སྲིད་འཛིན་ནིག་སན་གྱིས་ད་འབྲེལ་ལམ་གསར་པ་བཟོས་པའི་སྒང་ལ་ཁག་ཅིག་གིས་ད་ཨ་མི་རི་ཀའི་རོགས་པ་བྱས། ད་ག་ནང་བཞིན་རྒྱ་ནག་དཔལ་འབྱོར་དེ་ཡར་ཕྱིན། ཨ་ནི་རང་དབང་ཏོག་ཙམ་ཆེ་རུ་ཕྱིན་པ་ཡིན་ན་ཏན་ཏན་རྒྱ་ནག་དེ་ཨ་ནི་ ཨ་མི་རི་ཀའི་ག་རེ་ཟེར་རེད། དགྲ་དང་ཁ་གཏད་མིན་པ་ཨ་ནི་མཐུན་སྒྲིལ་གྱི་ཨ་ནི་ཅིག་རོགས་པ་བྱེད་མཁན་ཅིག་ཆགས་ཀྱི་རེད། གནད་ཡོད་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོས་མཐུན་འགྱུར་རོགས་རམ་བྱེད་དགོས་རེད་ཟེར་བྱས་བྱས་དེ་སུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལོ་25འགྲོ་དུས་ད་ལྟ་སྲིད་འཛིན་གཞོན་པས་གསུང་ཡག་འདི་གཅིག་བྱེད་དུས་ཁོ་རང་ཕོ་བྲང་དཀར་པོ་ད་ལྟའི་ཕོ་བྲང་དཀར་པོ་དང་ཁོ་རང་ཚོའི་ཆབ་སྲིད་ཚོགས་པ་གཅིག་པོ་ལྟ་བ་མིན་པ་ཕལ་ཆེར་ད་ཨ་མི་རི་ཀ་ཡོངས་ཁྱབ་ནང་ལ་བསམ་བློ་ད་གསར་པ་ཞིག་དེ་ངོས་འཛིན་གསར་པ་བྱུང་གི་ཡོད་པ་འདྲ། ད་དེ་ག་རེ་བཤད་དགོས་རེད་ཟེར་ན། ང་ཚོས་རེ་བ་བྱས་པ་རེད། རེ་བ་བྱས་པས་མ་ཚད་མཐུན་འགྱུར་རོགས་རམ་སྤྲད་པ་རེད་དེ། རྒྱ་མི་ཡིས་དངོས་གནས་ད་རྒྱ་མིའི་སྤྱི་ཚོགས་དེ་རང་དབང་ཆེ་རུ་ཕྱིན་ཡོད་མ་རེད། མ་ཕྱིན་པའི་ཐོག་ལ་ད་མདོར་བསྡུས་ཞུས་པ་ཡིན་ན་སྤྱོད་ལམ་འདི་སྡུག་རུ་སྡུག་རུ་དང་ཨ་ནི་ནག་རུ་ནག་རུ་འགྲོ་གི་འདུག་ད་འདི་ང་ཚོས་མུ་མཐུད་ནས་རྒྱུན་ནས་ག་རེ་ཟེར་རེད། མཉམ་རུབ་བྱེད་ཡ་ཡོད་མ་རེད། ད་འདི་ཤེས་དགོས་རེད་ད། རེད་ཤག་ད་འགྲོ་བ་མིའི་ཐོབ་ཐང་ངོས་ནས་བཤད་པ་ཡིན་ན་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཡུལ་མིའི་རང་དབང་ལ་ཡར་རྒྱས་གཏོང་རྒྱུའི་ཚབ་ཏུ་གོམ་པ་ཕྱིར་བཤོལ་ཆེན་པོ་ཞིག་བྱས་ཡོད་ཅེས་སྲིད་འཛིན་སྐུ་གཞོན་པས་གསུང་བཤད་གནང་གནང་བ་ཟེར་རོགས་གནང་། Nor, as we had hoped, as Beijing moved toward greater freedom for its own people. For a time, Beijing inched toward greater liberty and respect for human rights. But in recent years, China has taken a sharp U-turn toward control and oppression of its own people. སྐུ་ངོ་གསུང་བཤད་འདི་གཟིགས་པ་ཡིན་ན་དངོས་གནས་འགྲོ་བ་མིའི་ཐོབ་ཐང་ལ་ཡར་རྒྱས་གཏོང་རྒྱུའི་ཚབ་སུ་གོམ་པ་ཕྱིར་བཤོལ་བྱས་པ་ཟེར་དུས་ཚིག་འདི་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་བ་སོང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་རེད་པས་ང་ཚོས། ལགས་རེད། ད་དེ་རྒྱ་མི་ངོས་ཕྱོགས་ནས་མ་འགྲིག་པའི་དེ་གསལ་པོ་ཅིག་ད་ཨ་མི་རི་ཀ་གཞུང་གིས་ད་རེས་ལབ་པའི་བཟོ་ཅིག་རེད་པ། བཤད་མ་གཏོགས་འདིའི་སྔོན་ལ་ད་ལྷན་རྒྱས་ཚོས་ང་ཚོ་ཚང་མས་མཁྱེན་གྱི་ལྷག་པར་དུ་སྲིད་འཛིན་ཁྲམ་ཕེབས་ནས་ཅིག་འགྲོ་བ་མིའི་ཐོབ་ཐང་བཀའ་མོལ་སྐོར་གནང་མ་སོང་ཨ། ལགས་རེད། སྲིད་འཛིན་ཁྲམ་ཡིན་ནའི་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྐོར་ཞེ་དྲག་ཡོད་མ་རེད། ད་རེས་འདིའི་ནང་འགྲོ་བ་མིའི་ཐོབ་ཐང་སྐོར་གསུངས་པ་མ་ཚད་ཅིག་རྒྱ་ནག་ནང་ནང་པ་ཨ་ནི་བའི་ཡེ་ཤུ་ད་ཡེ་ཤུ་ཆོས་ལུགས་ཚོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་པ། ལྷག་པར་དུ་ཉེ་ཆར་ཤིན་ཅང་ནང་ཝི་གུར་ཤར་ཏུར་ཀི་སི་ཐན་ནང་ཝི་གུར་མི་རིགས་ལ་དམ་དྲག་བྱེད་ཀྱི་ཡོད་པ། ཨ་ནི་བོད་པའི་སྐོར་རེད་མི་དམིགས་བསལ་ད་རེས་འདིའི་ནང་ལ་བོད་དང་འབྲེལ་བ་ཡོད་པ་ཐེངས་མ་གཉིས་གསུམ་ཅིག་གླེང་སློང་བྱུང་སོང་། དེའི་ནང་ནས་གཅིག་དེ་ཨ་ནི་བོད་ནང་ལ་ཨ་ནི་མི་150ཅིག་གིས་རང་ལུས་མེར་སྲེག་བཏང་བ་རེད་ཟེར་བྱས། ད་འདི་གནས་ཚུལ་འདིའི་སྐོར་དེ་ཚོ་ང་ཚོས་ཡང་སེ་ཨ་མི་རི་ཀའི་གྲོས་ཚོགས་ཚོགས་མི་ཚོས་གསུངས་པ་མ་གཞི་ཨ་མི་རི་ཀའི་སྲིད་གཞུང་ནས་དེ་ཚོའི་སྐོར་ཁྱོན་དོ་སྣང་བྱེད་ཀྱི་མི་འདུག་ཟེར་ང་ཚོས་སྡུག་སྐད་རྒྱག་དགོས་པ་རེད། ད་ད་རེས་སྲིད་འཛིན་གཞོན་པས་གསལ་པོ་བྱས་བྱས་དེ་ཚོ་གསུངས་པ་རེད། འདི་དང་ཆབས་ཅིག་ཐའེ་ཝན་སྐོར་རེད། ཡང་གླེང་སློང་འདུག་ཨ། ཐའེ་ཝན་སྐོར་དེ་ལས་ད་ཐའེ་ཝན་དེ་མི་ད་ལྟ་སྤྱིར་བཏང་རྒྱ་ནག་གཅིག་གི་སྲིད་བྱུས་ཟེར་ཡ་དེ་ད་རེད། ཡིན་ནའི་ཐའེ་ཝན་ནང་ལ་དམངས་གཙོ་ཚད་ལྡན་གྱི་ད་ལམ་སྲོལ་ཅིག་འགྲོ་གི་ཡོད་པ་འདི་ང་ཚོས་རིན་ཐང་བརྩི་གི་ཡོད། རིན་ཐང་བརྩིས་པ་མ་ཟད་མ་འོངས་རྒྱ་མི་ཚོ་ཚང་མས་ད་དཔེ་ལྟ་འོས་པ་ཞིག་རེད་ཟེར་དེ་འདྲ་ཅིག་གསུང་གི་འདུག་བ། ཁོས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་ལས་ད་རེས་འདི་ནང་ལ་གནད་འགག་ཆེན་པོ་འདུག་ལགས་སོ། སྐུ་ངོ་ད་ལྟ་ཁོང་གསུངས་ནང་བཞིན་རེད། ད་བོད་ཀྱི་སྐོར་ལ་ཡ་སྲིད་འཛིན་སྐུ་གཞོན་པའི་གལ་ཆེའི་ཨ་མི་རི་ཀའི་མ་འོངས་པའི་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཀྱི་གཏམ་བཤད་དེའི་ནང་ལ་ཡ་ཐེངས་མ་གསུམ་ལུང་འདྲེན་གནང་སོང་། བྱས་ཙང་དེའི་ནང་ནས་གལ་འགངས་ཆེ་ཤོས་དེ་ལ་ཡ་ད་འདས་པའི་ལོ་10འི་ནང་ལ་ཡ་བོད་ནང་ལ་ཡ་བོད་མི་150ཙམ་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གནང་ཡོད་རེད་ཅེས་གསུངས་པ་དེ་ཅིག་མ་ཅིག་གཟིགས་རོགས་གནང་། Beijing is also cracking down on Buddhism. Over the past decade, more than 150 Tibetan Buddhist monks have lit themselves on fire to protest China's repression of their beliefs and their culture. ལགས་སོ། སྐུ་ངོ་ད་ངོ་སྤྲོད་གནང་གྲུབ་སོང་། ཡིན་ནའི་ལས་ངས་སྐུ་ངོ་ལ་ད་ལོ་མང་པོའི་ཆབ་སྲིད་ཀྱི་ཐོག་ལ་ཡ་ཕྱག་ལས་གནང་བ་ཡིན་དུས་ཙམ་པ་སྲིད་འཛིན་སྐུ་གཞོན་པས་ཀྱིས་ད་ལྟ་བོད་ནང་གི་རང་ལུས་མེར་སྲེག་སྐོར་ལ་ཡ་བཀའ་མོལ་ཚིག་ད་དུམ་བུ་ད་ཐུང་ཐུང་རེད། ཡིན་ནའི་ལས་ད་ང་ཚོས་ད་ལྟ་བར་དུ་བོད་ནང་གི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་ཕྱི་རྒྱལ་གྱི་གསར་འགྱུར་ཁག་ནང་ཐོན་ཐུབ་ཀྱི་མི་འདུག་ང་ཚོ་ལ་བསམ་ཚུལ་ཅིག་ཡོད་རེད་བ། དེ་སྒང་ལ་ག་ཚོད་རེད། ལྷག་པར་དུ་ད་འགོ་ཁྲིད་མཐོ་པོ་འདི་ག་ཅིག་གིས་རྒྱལ་ཁབ་སྟོབས་ཆེན་གྱི་འགོ་ཁྲིད་མཐོ་པོ་འདི་ག་ཅིག་བཀའ་མོལ་གནང་དེ་ང་ཚོས་ག་རེ་ངོས་འཛིན་བྱེད་དགོས་རེད། ཨ་རིའི་གཞུང་གིས་བོད་ནང་གི་གནས་སྟངས་ལ་ད་དོ་སྣང་དེ་དངོས་གནས་ཨོ་ཚད་མཐོ་པོ་ཅིག་སླེབས་ཡོད་ངོས་འཛིན་བྱེད་ཐུབ་ཀྱི་རེད་པས། ད་སྲིད་འཛིན་གཞོན་པས་དམིགས་བསལ་གསུང་བཤད་ནང་ལ་གསུངས་པ་ཨ་ནི་འདིའི་ཐོག་ལ་གསུང་བཤད་དང་བོད་དང་འབྲེལ་བ་ཡོད་པའི་གསུང་ཡ་དེ་ད་ག་ཅི་འགྲོ་མི་འགྲོ་གནས་ཚུལ་གཞན་པ་ཅིག་དང་འབྲེལ་བ་ཡོད་པའི་ཤོག་ཟེར་ནས་མི་འདུག་རེད་བ། འགྲོ་བ་མིའི་ཐོབ་ཐང་གི་སྤྱི་བཏང་གནས་ཚུལ་སྐོར་དང་འབྲེལ་བ་བྱས་བྱས་གསུངས་པ་ཅིག་མ་ཡིན་པ། ད་རེས་དམིགས་སུ་བཀར་ནས་རྒྱ་ནག་རང་སྐོར་ལ་ད་ཨ་མི་རི་ཀའི་སྲིད་བྱུས་དང་ལྟ་ཕྱོགས་ཀྱི་གསུང་བཤད་འདིའི་ནང་གསུངས་པ་འདི་ཏན་ཏན་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་བརྩི་དགོས་རེད་བསམ་གྱི་འདུག་ད་འདི་གསུངས་པ་ཙམ་གྱིས་ལམ་སང་ང་ཚོ་ད་བོད་པའི་ངོས་ཕྱོགས་ནས་ལས་འགུལ་སྤེལ་ཡ་ཟེར་ནས་མི་འདུག་ཅིག་ནུས་པ་ཐོན་པ་ཅིག་ག་རེ་བྱེད་ཡ་ཡོད་རེད་ཟེར་ན་གསལ་པོ་ཅིག་ལམ་སང་ཞུ་ཡ་མི་འདུག་སྟེ། ད་ཨ་མི་རི་ཀའི་གྲོས་ཚོགས་ནང་རེད། ཨ་རིའི་སྲིད་གཞུང་ནང་བོད་ཀྱི་གནད་དོན་དེ་ང་ཚོ་ཛ་དྲག་པོ་ཡོད་ཟེར་བྱས་ད་འབོད་སྐུལ་གནང་བཞིན་པ་ཅིག་རེད། དེ་འདྲའི་སྐབས་ཅིག་ལ་ད་སྲིད་འཛིན་གཞོན་པས་འདི་གསུང་དུས་འདི་ལ་གཟིམས་བྱས་ང་ཚོའི་རེ་སྐུལ་དང་ང་ཚོའི་ལས་འགུལ་དེ་ཚོ་གཅིག་བྱས་ནུས་པ་རབ་ཏོག་ཙམ་སྤེལ་ཡག་གི་ད་གོ་སྐབས་ཅིག་སླེབས་ཀྱི་མེད་འགྲོ་བསམ། ད་དེ་ག་འདྲས་བེད་སྤྱོད་བཏང་གནང་མ་གནང་ཟེར་དེ་ལམ་སང་ཞུ་ཡ་ཁག་པོ་རེད་བ། ཡིན་ནའི་ཏན་ཏན་ཕོ་བྲང་དཀར་པོ་རང་གི་ད་སྒོ་ཞིག་ཕྱེ་གནང་དགོས་པ་རེད་བསམ་གྱི་འདུག་ལགས་རེད། ལྷག་པར་དུ་ད་ཐའེ་ཝན་གྱི་གནད་དོན་ཆ་བཞག་པ་ཡིན་ནའི་ད་རིང་གསུང་བཤད་ནང་ལ་ཐའེ་ཝན་གྱི་གནད་དོན་ཐོག་ལ་རྒྱ་ནག་གི་བྱེད་ཕྱོགས་དེ་སྐྱོན་བརྗོད་ཤུགས་ཆེན་པོ་བྱས་པ་མ་ཚད། ཐའེ་ཝན་དེ་ཨེ་ཤ་ཡ་ནང་ལོགས་ནས་ད་དམངས་གཙོའི་ལམ་སྲོལ་ཡོད་པའི་མིག་དཔེ་འོས་པ་ཅིག་ཡིན་པ་དེ་འདྲས་གསལ་སྟོན་གནང་སོང་། ཐའེ་ཝན་གྱི་ཕྱོགས་ནས་ད་ཉེ་ཆར་ད་ལྟ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཚོའི་གོ་སྐབས་ཟིན་བྱས་ད་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་ཁོང་ཚོ་རྒྱལ་ཚོགས་ནང་ལ་རྐུབ་སྟེགས་བསྐྱར་དུ་རག་ཡ་ལ་སོགས་པ། ད་ང་ཚོ་བོད་པ་ལ་ཅིག་བྱས་ན་ཁ་ས་དེའི་སྐོར་ལ་ལས་འགུལ་སྤེལ་དགོས་ཡ་ཅིག་མེད་འགྲོ་གསུང་གི་ཡོད་རེད་སྐུ་ངོ། ཨ་ནི་སྐུ་ངོ་ད་གཞན་དག་རྒྱ་ནག་དང་འབྲེལ་བའི་ཐོག་ལ་ཡ། རྩོད་པ་ཆེ་ཤོས་དེ་ཨ་རི་དང་། ཤར་རྒྱ་ནག་རྒྱ་མཚོའི་ནང་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཨ་རི་དང་རྒྱ་ནག་བར་ལ་ཡང་རྒྱ་ནག་གི་དམག་དོན་གྱི་ལས་འགུལ་རྒྱ་སྐྱེད་གཏོང་གི་ཡོད་པའི་རྐྱེན་བྱས་བྱས་ད་རྩོད་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨང་། དེའི་སྐོར་ལ་དེ་ཡང་ད་རིང་གི་གསུང་བཤད་འདི་ནང་ཤུགས་ཆེན་པོ་མང་པོ་ཞིག་གསུངས་སོང་ན། ལགས་རེད། ད་དེ་རྒྱ་ནག་ལྷོའི་རྒྱ་མཚོ་ཟེར་ཡ་འདི་ད་རྒྱ་མཚོའི་མིང་ཅིག་རེད་པ། ད་རྒྱ་མཚོ་འདི་ས་ཁུལ་དེའི་ནང་ལ་རྒྱ་ནག་གི་ས་མཚམས་ཙམ་མ་ཡིན་པ་ཐའེ་ཝན། ད་ག་ནང་བཞིན་ཝེ་ཏི་ནམ། ཨ་ནི་ཧྥི་ལི་པིན་སི་འདི་ཚོ་ཚང་མའི་ད་ཉེ་འགྲམ་གྱི་རྒྱ་མཚོ་དེ་ཟེར་གྱི་ཡོད་རེད། ཨ་ནི་འདི་སྤྱིར་བཏང་འཛམ་བུ་གླིང་ནང་འདི་རྒྱ་མཚོ་དེ་གལ་ཆེན་པོ་བརྩི་ཡ་དེ་ད་ཤར་ངོས་ཕྱོགས་ནས་ཉི་ཧོང་། ཀོ་རི་ཡ། རྒྱ་ནག་ད་ཐའེ་ཝན་ཚང་མས་ཅིག་ཚོང་གི་ལམ་ཞིག་བྱས་བྱས། ཨ་ནི་རྒྱ་གར་ངོས་ཕྱོགས་དང་ཁ་ཆེ་ལུང་པ་ངོས་ཕྱོགས་ལ་ཚོང་ཟོག་བཏང་ཡ་ད་ཡོ་རོབ་མན་ཆད་ནས་བཏང་ཡ་གི་ལམ་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་རྒྱ་མཚོའི་ལམ་ཁ་ཅིག་ཁོ་འདི་འདྲ་ཡིན་ཙང་འདི་ཞི་ལྷིང་གནས་ཡ་འདི་ཚང་མ་ལ་ཁེ་ཕན་ཆེན་པོ་ཡོད་རེད། ད་འདས་པའི་ལོ་བཅུ་གྲངས་ནང་ལ་འདིའི་རྒྱ་མཚོའི་ནང་གླིང་ཕྲན་ཆུང་ཆུང་མང་པོའི་སྒང་ལ་ཨ་ནི་རྒྱ་མིས་སྔར་མེད་པའི་ཨ་ནི་གླིང་ཕྲན་དེ་ཚོའི་ནང་མི་ཕབ་འཛུགས་སྐྲུན་བྱས། ཨ་ནི་ཁ་ཤས་ཤིག་ལ་གནམ་ཐང་ཞིག་དང་རྒྱབ་དེ་འདྲ་བྱེད་ཀྱི་ཡོད་འདྲ། དེ་འདྲ་ཡིན་ཙང་འདིའི་ཐོག་ལ་རྒྱལ་ཁབ་མང་པོ་ཅིག་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ཨ་ནི་ངོ་རྒོལ་བྱས་པ་མ་ཟད་དཔེར་ན་ཨ་མི་རི་ཀའི་ངོས་ཕྱོགས་ནས་བལྟས་ན་དེ་རྒྱལ་སྤྱིའི་མཚོ་ལམ་གྱི་ཐོབ་ཐང་ཐོག་ལ་དཔེ་ད་བཙན་འཛུལ་བྱེད་ཀྱི་འདུག་ཟེར་བྱས། ད་དེ་དཔེར་ན་སྲིད་འཛིན་ཕེན་སི་གིས་ད་མཐའ་གཅིག་ཏུ་དགག་བྱ་བྱེད་ཀྱི་ཡིན། དགག་བྱ་བྱས་པ་མ་ཟད་ཨ་མི་རི་ཀའི་སྲིད་བྱུས་ནང་ད་རྒྱ་གར་དང་ཞི་བའི་རྒྱ་མཚོའི་མཐུན་ལམ་ཟེར་ད་ལས་འགུལ་གསར་པ་ཅིག་བཙུགས་པ་རེད། དེའི་ནང་ལ་ད་ཉི་ཧོང་རེད། ཝེ་ཏི་ནམ་རེད། ད་ཐའེ་ཝན་རེད། ཧྥི་ལི་པིན་སི་རེད། རྒྱ་གར་ངོས་ཕྱོགས་རེད། ཚང་མས་དེ་ཞི་བའི་ད་རྒྱ་མཚོ་ཅིག་གནས་ཡ་ལ་ད་མཉམ་རུབ་བྱེད་ཀྱི་ཡོད་ཟེར་བྱས། གང་ལྟར་ད་རྒྱ་མིས་འདིའི་ནང་ལ་ད་དུང་རྫིག་རྫིག་ཞེ་དྲག་བཏང་མིན་ན་དངོས་གནས་ད་ཅིག་དམག་འཁྲུག་ཡོང་ཡག་གི་ཉེན་ཁ་ཅིག་ཕལ་ཆེར་ཨ་མི་རི་ཀའི་ངོས་ཕྱོགས་ནས་ད་དེ་འདྲས་ངོས་ལེན་གནང་གི་ཡོད་འདྲ། རེད། ད་ལྟ་གསུང་བཤད་སྐབས་སུ་ཡང་ཤུགས་ཆེན་པོའི་ཐོག་ནས་རྒྱ་ནག་གི་བྱེད་ཕྱོགས་དེ་ཚོ་ལ་ཡང་ཨ་མི་རི་ཀའི་ངོས་ནས་ད་དགོངས་པ་ཆེ་ཞུས་དང་ད་ག་ནང་བཞིན་ད་ཕལ་སྐད་ཞུས་པ་ན་དགོངས་དག་རྩ་བ་ནས་ཞུ་གི་མེད་ཟེར་དུས་ཚོགས་ཁང་ནང་ལ་དགའ་བསུ་ཡང་ཤུགས་ཆེན་པོ་ཅིག་ཞུས་དུས། ད་ཨ་རི་གི་ལངས་ཕྱོགས་དེ་ཤུགས་ཆེན་པོ་ཅིག་ཡིན་པ་མཚོན་གྱི་འདུག་ཨང་། དེ་ནས་སྐུ་ངོ་ད་དུས་ཚོད་ཞེ་དྲག་མི་འདུག་གསུང་བཤད་འདིའི་ནང་ལ་ཡང་རྒྱ་ནག་ནས་ད་ཨ་མི་རི་ཀའི་འོས་འདེམས་ཀྱི་ལས་འགུལ་ལ་སོགས་པ་ཨ་རི་གི་རྒྱལ་ནང་གི་ཆབ་སྲིད་ནང་ལོགས་ལ་ཐེ་བྱུས་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་འདིའི་སྐོར་ལ་ད་རིང་ཡང་ཚོར་སྣང་ཆེན་པོ་ཞེ་པོ་ཅིག་ཐོག་ནས་གསུང་བཤད་གནང་གནང་འདུག་གསུངས་སོང་། རེད། ད་དེའི་ནང་ལ་སྙིང་དོན་ཞུས་པ་ཡིན་ན་ཨ་མི་རི་ཀའི་ད་ཅི་ཞུས་པ་ནང་བཞིན་སྲིད་བྱུས་ཀྱི་ནང་ལ་ཐེ་བྱུས་བྱེད་ག་ཡོང་གི་ཡོད་པ། ཨ་ནི་དངོས་སུ་ཆབ་སྲིད་ཀྱི་ལས་ཀའི་ཐོག་ལ་ཐེ་བྱུས་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གསར་འགོད་ཀྱི་ལམ་དང་ཨ་ནི་ཤེས་རིག་གི་ལྟེ་གནས་ཁང་ནང་ལ་གང་ལྟར་ཐེ་བྱུས་མང་པོ་བྱེད་ཀྱི་ཡོད་རེད། ད་དེ་ང་ཚོས་ད་པེན་སི་གིས་གསུང་ཡ་བྱས་ན་ང་ཚོས་གསལ་པོ་བྱས་བྱས་སྐྱོན་བསྲང་དེ་ཚོ་བྱེད་ཀྱི་ཡིན། ད་ག་ནང་བཞིན་ཨ་ནི་དེ་ཁོང་ཚོ་ལས་དོན་མ་འགྲུབ་ཡ་ལ་ད་ལས་འགུལ་རུ་ག་རེ་སྤེལ་དགོས་ན་སྤེལ་གྱི་ཡིན་ཟེར་བྱས། ད་དེ་གང་ལྟར་ མུ་མཐུད་ནས་གནས་བཅུག་གི་མེད་ཟེར་གསལ་པོ་གསུངས་ཤག་ཁོ་དེ་ནམ་རྒྱུན་དང་མི་འདྲ་ཤུགས་ཆེན་པོ་ཞིག་གསུངས་ཤག་ལོ་ད་ཕྱོགས་ཡོངས་ནས་ད་རིང་གི་གསུང་བཤད་ཆ་ཚང་ལ་བལྟས་པ་ཡིན་ན་ཨ་མི་རི་ཀའི་གཞུང་གི་སྲིད་བྱུས་དེ་དེ་སྔ་རྒྱ་ནག་ལ་ཡང་བསྟུན་ཐབས་ཀྱི་ཕྱོགས་ནས་ད་དེ་གོང་གི་སྲིད་གཞུང་མང་པོ་ཞིག་ནས་སྲིད་འཛིན་མང་པོ་ཅིག་སྲིད་བྱུས་རེད་ཤག་དེ་ལས་ལྡོག་བྱས་ད་ད་རིང་སྲིད་འཛིན་ཁྲམ་གཞུང་འཛིན་ལྷན་ཁང་ནས་ཁ་གཏད་ཀྱི་སྲིད་བྱུས་ཅིག་ཐོག་ནས་འགྲོ་གི་ཡིན་ཟེར་དེ་གསལ་པོ་ཅིག་རེད་འདུག་ག་དགོངས་པ་དེ་འདྲས་ཕྱིན་སོང་། ད་རེད། ད་ཚིག་གི་ནང་ད་ཁ་གཏད་ཡིན་གསུངས་མི་འདུག་ཚིག་གི་ནང་ང་ཚོ་ད་མཐུན་པའི་འགྲན་བསྡུར་གྱི་བཟོ་ཅིག་ཡིན། ད་ཡིན་ནའི་དོན་དམ་ལ་ད་སྔས་མ་མཐུན་སྒྲིལ་བྱས་པ་དེ་ད་རྒྱ་མི་ངོས་ཕྱོགས་ནས་ཡག་པོ་རྒྱུན་ཕྱིན་མི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ཕྱིན་ཆད་ཕམ་རྒྱུན་འཁྱེར་གྱི་མེད་ཟེར། ད་སྙིང་དོན་དེ་རེད། ད་འདི་ག་ཚད་སྡུག་འགྲོ་གི་ཡོད་མེད། འདི་མེད་ན་རིམ་པས་ཡར་འགྲོ་གི་ཡོད་མེད་ད་ལྟ་ང་སུ་ཅིག་ལབ་ཐུབ་མ་རེད་པ། ཡིན་ནའི་གཏམ་བཤད་དེ་ཞེ་དྲག་ད་གསལ་པོ་དང་རྡོག་རྡོག་ཅིག་རེད་ཤག་ལགས་སོ། ད་ང་ཚོས་ད་རིང་གྲོས་གླེང་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་ང་ཚོའི་གྲོས་གླེང་འདིའི་ནང་ལ་ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་པས་ད་ལྟའི་གཞུང་འཛིན་ལྷན་ཁང་གི་ཚབ་ཞུས་ཏེ་མ་འོངས་པའི་རྒྱ་ནག་གི་ཐོག་ལ་ཡང་ཨ་རིའི་སྲིད་བྱུས་སྐོར་ལ་ཡང་གཏམ་བཤད་གལ་ཆེན་པོ་ཞིག་གནང་བ་འདིའི་སྐོར་ལ་ཡིན། དེ་ཚོའི་ཐོག་ལ་དབྱེ་ཞིབ་པ་དང་ད་ག་ནང་བཞིན་ཕྱོགས་མང་པོ་ཅིག་ནས་སྲིད་འཛིན་ཁྲམ་གྱི་སྲིད་གཞུང་ནས་རྒྱ་ནག་ཐོག་ལ་སྲིད་བྱུས་མཁྲེགས་རུ་བཏང་ཡག་གི་རྣམ་པ་མཚོན་གྱི་འདུག་ཟེར་གྱི་མཇུག་བསྡོམས་གནང་ཉེ་འདུག་སྐུ་ངོ་ད་རིང་ང་ཚོའི་ལས་རིམ་ནང་འགྲེལ་བཤད་དེ་གའི་གནང་བར་ཐུགས་རྗེ་ཆེ། དགོངས་ཚུལ་གསུངས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།